ཨོ། ད་ཁ་བ་གངས་ཅན་པའི་གླེང་སྟེགས་འདི་ནང་ལ་ཅིག་ཆ་ཆོག་ཤེས། ཨ་ནི་ངས་གང་དེར་བརྙན་ཐུང་ཅིག་བཏང་ཡོད། དེ་ལ་ཡ་འགྲེལ་བཤད་རྒྱག་ཡ་རག་མ་སོང་། དགོངས་འགལ་མེད་པ་ཞེས་ཞུ་ཡ་ཡིན། ད་ལྟ་ང་རང་ཚོ་གང་དེ་ལ་ངས་བརྙན་ཐུང་ཅིག་བཏང་བཞག་ཡོད། འདི་ག་དུས་རེད་ཞུ་བ་ཡིན་ན། ཨ་ནི་སྐུ་ངོ་པད་མ་ཚེ་རིང་ལགས་ཨ་རི་དོན་གཅོད་འཕོ་འགྱུར་བཏང་ཚར་བའི་རྗེས་ལ། ཨ་ནི་ཨ་རིའི་ས་གནས་མི་མང་གིས་སྐུ་ངོ་ལ་ཐུགས་རྗེ་ལེགས་འབུལ་བྱས་པའི་གི་མི་མང་འདུ་འཛོམས་བྱས་པའི་སྐབས་སུ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་གཏམ་བཤད་བྱས་པ་ཅིག་རེད་འདུག་ཟེར་ཞུ་ཡ་ཡིན། ད་འདི་ནང་ལོགས་ལ་དང་པོ་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་ཟེར་གི་འདུག་ཟེར་ན། ཨ་ནི་ཁོ་རང་མི་ཚེའི་ནང་ལོགས་ལ་ཡ་དཀའ་ལས་བརྒྱབ་བསྡད་མཁན་ཞིག་ཡིན། ཡིན་ནའི་ལས། ལུས་ངག་ཡིད་གསུམ་ལ་དཀའ་ངལ་གང་འཕྲད་མ་སོང་། སེམས་ཁྲལ་གང་བྱུང་མ་སོང་། ཡག་པོ་བྱུང་སོང་ཟེར་ནས་བཤད་སོང་ར། ང་དང་ང་ལྟ་བུ་འདྲ་བོ་ཞིག་ཡིན་ན་སྐད་ཆ་འདི་ལ་བཤད་འོང་དུས། དངོས་གནས་ཁོ་རང་བློ་ཕམ་ཆེན་པོ་ཅིག་བྱུང་སོང་ཞུ་ཡ་ཡིན། ང་སོ་སོ་བོད་རང་བཙན་ཟེར་ན་ག་རེ་ཡིན་མིན་དེ་ཧ་མ་གོ་བའི་སྐབས་སུ། ལོ་10་ཡིན་པའི་སྐབས་སུ་ནས་སེམས་ལ་སེམས་ཁྲལ་ཅིག་དང་དཀའ་ངལ་ཆེན་པོ་ཅིག་རྒྱ་མི་དེ་སྡུག་ཅག་ཡིན་པ་ཅིག་དགྲ་དེ་གིས་རྒྱ་མི་དེ་གིས་ཨ་ནི་ང་ཚོ་ལ་ཡ་སྡུག་ག་ཅིག་བྱེད་ཀྱི་ཡོད་པ། སྡུག་ག་ག་རེ་བྱེད་ཡོད་མེད་དེ་ཧ་མ་གོ་བའི་སྐབས་སུ་ཡིན་ནའི་ལས་སེམས་ཁྲལ་ཆེན་པོ་ཅིག་དཀའ་ངལ་ཆེན་པོ་ཅིག་ཡོད་རེད་བ། ཨ་ནི། དེ་ནས་ད་ཅིག་སོ་སོ་འཚར་ལོངས་བྱེད་པའི་སྐབས་སུ་ཡིན་ནའི་དངོས་གནས་ཁོ་རང་དམིགས་ཡུལ་དང་རེ་བ་མ་འགྲུབ་ནས་སེམས་ཁྲལ་ཆེན་པོ་ཞེ་པོ་ཅིག་བྱས་ནས་སླེབས་ཡོང་རྒྱུ་ཡིན། སྐུ་ངོ་སྤེན་པ་ཚེ་རིང་གིས་དེ་ནི་ཅིག་གི་དེ་འདྲའི་དཀའ་ངལ་མེད་ཟེར་ནས་ཅིག་མང་པོ་ཅིག་གསུངས་སོང་རེད་བ། འདི་ང་སེམས་ཁྲལ་དང་དཀའ་ངལ་འདི་འདྲ་གང་བྱུང་མ་སོང་ཟེར་ནས་དེ་འདྲ་ཅིག་གསུངས་སོང་། དེ་ང་ཡ་མཚར་པོ་ཅིག་མཐོང་སོང་། ད་དེ་ནས་ཕར་ཕན་ཐོགས་ཚུར་ཕན་ཐོགས་ཟེར་ནས་ཁོ་རང་ཚོ་གི་ཁོ་རང་གི་སྤུན་ཀྱག་ཅིག་སྒང་ལ་ཡ་ནང་མི་སྒང་ལ་བཀའ་མོལ་ཅིག་གསུང་གི་འདུག་ཚང་མ་གིས་ཞེ་པོ་ཅིག་རོགས་པ་བྱས་ཡོད་རེད། ང་ལ་ཡ་རྒྱབ་སྐྱོར་བྱས་སོང་། ད་ག་ནང་བཞིན་མི་མང་ལ་ཡ་ཉམ་ཐག་དེ་ཚོ་ལ་རོགས་པ་ཞེ་པོ་ཅིག་བྱས་ཡོད་རེད་ཟེར་ནས་དེ་འདྲ་ཅིག་གསུངས་སོང་། ད་ལྟ་བར་དུ་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་སྤུན་ཀྱག་ག་ཚོད་ཡོད་མེད་གྲངས་ཀ་དེ་ཏག་ཏག་ཅིག་ཡག་པོ་ཅིག་ཧ་གོ་མ་སོང་། མི་གི་མིང་དང་ཕར་བཞག་ནས། སྤྱི་ཚོགས་ནང་ལོགས་ལ་ཡ་ཞབས་ཕྱི་དངོས་སུ་ཞུས་བསྡད་མཁན་དེ་འདྲས་ཀྱི་ཨ་ནི་མིང་དེ་ཚོ་ཞབས་ཕྱི་ཞུས་ཡོད་རེད་ད་ལབ་མ་དགོས་པ་ལ་ཡ་ཁ་ཡོད་ལག་ཡོད་ཀྱི་དེ་འདྲའི་ཞབས་ཕྱི་ཞུས་པ་དེ་མཐོང་འོང་གི་འདུག་དཔེ་མཚོན་ཙམ་ཞུ་བ་ཡིན་ན། དཔེ་མཚོན་ཙམ་ཞུ་བ་ཡིན་ན་བསྟན་འཛིན་བརྩོན་འགྲུས་ལགས་ཁ་ཡོད་ལག་ཡོད་ཀྱི་བོད་དོན་ཐོག་ལ་ཡ་སྒེར་སོ་སོ་གིས་དང་དུ་དོན་ནས་ཕྱག་ལས་གནང་མཁན་ཞིག་རེད། དོན་འོང་གི་འདུག་ད་ག་ནང་བཞིན་སྐུ་ཞབས་བག་གྲོ་ལགས་རེད། སྒེར་སོ་སོ་གི་བྱས་ནས་ཡར་དོན་འོང་རྒྱུ་ཅིག་རེད། རེད་བ། ཡིན་ནའི་ལས་སྐུ་ངོ་སྤེན་པ་ཚེ་རིང་གི་སྤུན་ཀྱག་ཁོ་རང་བརྩིས་པའི་སྤུན་ཀྱག་དགུ་བུ་དྲུག་དང་བུ་མོ་དྲུག་12་ཡོད་ལབ་ཀྱི་ཡོད་རེད། དེ་ཚོ་ཚང་མ་ག་པར་ཡོད་མེད་ག་རེ་བྱེད་ཀྱི་ཡོད་མེད་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཡ་གོ་རྒྱུ་ཚོར་རྒྱུ་ཙམ་མེད་པ་འདི་ག་རེ་རེད། གལ་སྲིད་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་ཁོ་རང་ཞབས་ཕྱི་ཞེ་པོ་ཅིག་ཞུས་ཡོད། སྤྱི་ཚོགས་ལ་ཡ་ཕན་ཐོགས་ཡག་གི་དེ་འདྲ་ཞེ་པོ་ཅིག་བྱས་ཡོད་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་བགྲང་ཡག་མེད་པ་དེ་ག་རེ་རེད་ཟེར་ནས་འདི་ང་རང་ཚོ་གི་དྲི་བ་བསྐུལ་ཡ་གཉིས་པ་དེ་རེད། རེད་བ། ད་དེ་ནས་ང་རང་ཚོ་སྐུ་ངོ་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཨ་ནི་ཅིག་གི་དངོས་གནས་ཁོ་རང་སྐུ་ངོ་ཁོ་རང་ལ་ཡ་ཕན་ཐོགས་བྱ་འཇོག་བཀའ་ཟུར་སྤྱི་ཟུར་དོན་ཟུར་བྱས་ནས་མང་པོ་ཞེ་པོ་ཅིག་གི་མིང་བགྲང་གི་འདུག་ད་དེའི་ནང་ལོགས་ནས་དམིགས་བསལ་གྱི་མིང་བགྲང་ཡ་ཅིག་ལ་ཐར་ལམ་སྒྲོལ་མ་ལབ་ནས་མིང་ཅིག་བགྲང་གི་འདུག་ད་དེ་དུས་ཐར་ལམ་སྒྲོལ་མ་ཟེར་ནི་སུ་ཡིན་སུ་ཡིན་སུ་ཅིག་ཧ་གོ་གི་ཡོད་ཀྱི་མ་རེད། ད་ད་ལྟ་ཧ་ད་དུས་ཐར་ལམ་སྒྲོལ་མ་ལབ་ནི་སུ་ཡིན་མེད་དེ་ཡི་གེ་འཛིན་སྐྱོང་བཀའ་ཤག་ནང་ལོགས་ལ་ཡ་མཐོང་ཡ་དེ་ཡོད་པ་དེ་རེད་ཟེར་ཞུ་ཡ་ཡིན་རེད་བ། འདི་ནས་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ད་ལྟའི་སྒེར་སོ་སོ་ཅིག་ལ་ཡ་ཨ་ནི། སྐུ་ངོ་སྤེན་པ་ཚེ་རིང་ལ་ཨ་ནི་ད་ལྟ་སྒེར་སོ་སོ་ཅིག་ལ་ཡ་ཨ་ནི་དེ་འདྲས་ཅིག་བྱེད་དགོས་ཡོད་ན། ནི་མ་འོངས་པ་ལ་བྱེད་ཀྱི་རེད་ཟེར་ནས་དེ་འདྲས་ཅིག་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ནས་ང་རང་ཚོ་གཅིག་ཕན་གཅིག་ཐོགས་ཟེར་ནས་ཅིག་སྐད་ཆ་ཅིག་བཤད་ཀྱི་འདུག་བ། ཨ་ནི་འཛིན་སྐྱོང་ཡིན་ནི་མི་གཅིག་གིས་ག་རེ་བྱེད་བྱེད་བྱས་པ་ཡིན་ན། འགྲིག་གི་མ་རེད་འགྲོ་ཅིག་བཤད་བསྡད་ཀྱི་འདུག་བ། འདི་གི་རྐྱེན་བྱས་ནས་ཨ་ནི་མི་མང་དེ་དར་ཆ་ནག་པོ་འཁྱེར་ནས་ཡི་གེ་ཨ་རི་དོན་གཅོད་ནང་ལོགས་ལ་འཛུལ་སོང་བ། འདིའི་ནང་ལོགས་ལ་ཨ་རི་དོན་གཅོད་སྐུ་ངོ་དངོས་གྲུབ་ལགས་ ད་ལྟ་སྐུ་ངོ་སྤེན་པ་ཚེ་རིང་དོན་གཅོད་འཕོ་འགྱུར་བཏང་ཡ་ལ་སྐུ་ངོ་དངོས་གྲུབ་ཚེ་རིང་འདི་སྐབས་སུ་འབྲེལ་བ་ཁོ་ར་ཡོད་མ་རེད། འཕོ་འགྱུར་བཏང་ཡ་དེ་ལ་ཡ་འདི་ནང་ལོགས་ལ་ཨིན་ཝོལ་ཁོ་ར་ཡོད་མ་རེད། དེ་ལས་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་འདི་ཚོ་གིས་ཨ་ནི་ཨ་རི་དོན་གཅོད་ནང་ལོགས་ལ་འཛུལ་ནས། འཛིན་སྐྱོང་གང་ཚང་རྐུ་མ་རེད་འདུག་འཛིན་སྐྱོང་གང་ཚང་ཨ་ནི་མ་ཉེས་ཁ་གཡོག་བཟོས་སོང་ང་། རྒྱལ་བ་རིན་པོ་ཆེ་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཡིན་ཟེར་ནས་ཡི་གེ་ཞུ་བསྡད་ཡོད་རེད། དེའི་སྐབས་སུ་སྐུ་ངོ་དངོས་གྲུབ་མར་ཐོན་ཤོག་དང་ཐོན་ཤོག་ཟེར་ནས་བཤད་སོང་ང་། རེད་བ། ད་ཕར་ཕན་ཐོགས་ཤོག་ཚུར་ཕན་ཐོགས་ཀྱི་རེད་ཟེར་ནས་ད་སྐད་ཆ་ཅིག་བཤད་འོང་དུས། ཨ་ནི། ད་ལྟའི་སྐབས་སུ། སྐུ་ངོ་སྤེན་པ་ཚེ་རིང་ཡི་གེ་ལ་ཡ་ཨ་ནི་ང་རང་ཚོ། ཞུ་གཏུག་རྒྱག་ཡ་དང་། འདིའི་སྐབས་སུ། ཞུ་གཏུག་རྒྱབ་པའི་ཁ་བྱང་ཨང་20་ཡོད་པའི་སྐབས་སུ། རྩིས་མེད་ཆ་ཚང་གཅིག་བཏང་སོང་བ། གཅིག་ཕན་གཅིག་ཐོགས་བྱས་ནས། རྩིས་མེད་བཏང་ས་ལ་རྩིས་མེད་བཏང་། གཅིག་གི་གླེང་མི་ཆོག་ཡ་བཟོས་ཡ་ལ་གླེང་མི་ཆོག་ཡ་བཟོས། རོ། ཨ་ནི་ཕྱིར་འཐེན་རྒྱག་ས་རྒྱག་རོགས་ཅིག་ཞུ་ཡ་ལ་དགོངས་པ་ཞུ་ས་དེ་ཚོ་ཕྱིར་འཐེན་མ་རྒྱབ་འདྲ་མི་འདྲ་ཅིག་བྱས་སོང་བ། ད་དེ་ནས་འདིའི་སྐབས་སུ་གསུང་གི་ཡོད་རེད། བཀའ་ཟུར་སྤྱི་ཟུར་དོན་ཟུར་མང་པོ་ཅིག་ངོ་ཤེས་པ་མང་པོ་ཅིག་ཡོད་ཟེར་ནས་ལབ་ཡོད་རེད་བ། ད་ད་ལྟ་ང་རང་ཚོ་ཞིབ་འཇུག་བྱེད་ཡག་གི་དུས་ཚོད་ཅིག་རེད་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཡི་གེ་ཡར་ལོག་ཤོག་ལབ་ཡ་འདིའི་ནང་ལོགས་ལ་ཡ་ཨ་ནི་མཚན་རྟགས་བསྡུ་རུབ་བྱེད་མཁན་དེ་ཚོ་སུ་དང་སུ་རེད་འདུག་སུ་དང་སུ་རེད་འདུག་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་འདི་གའི་གི་གྲོས་ཆོད་བཞག་ནས་གྲོས་ཆོད་དེ་ལ་ཡ་རྩིས་མེད་བཏང་མཁན་དེ་ཚོ་སུ་དང་སུ་རེད་འདུག་ཟེར་ནས་ལྟ་ཡ་དེ་ད་ང་རང་ཚོ་ཞིབ་འཇུག་བྱེད་ཡ་དེ་རེད་འདུག་བ། སྐུ་ངོ་སྤེན་པ་ཚེ་རིང་གིས་ཕར་ལ་ཡ་བསླབ་བྱ་བརྒྱབ་པ་འདྲ་ཅིག་རེད་འདུག་བ། ད་སྔོན་མ་མི་ག་སྲིད་སྐྱོང་ཐོབ་ཚར་བའི་རྗེས་ལ་ཡ། སྐད་ཆ་ག་རེ་བཤད་ཀྱི་འདུག་སྐད་ཆ་ནང་ལོགས་ལ་བཤད་ཀྱི་འདུག་བ། ང་འཛིན་སྐྱོང་སྒང་ལ་སླེབས་པ་དེ་ལ་ཡ། རྙོག་དྲ་ཏོག་ཙམ་ཡོང་གི་རེད། ཁྱོད་ཚོ་སེམས་ཁྲལ་མ་བྱེད། བོད་ནང་ལ་ཡོད་མཁན་དེ་ཚོ། ཨ་ནི། ཁྱོད་རང་ཚོ་ཡོད་ཙང་ང་ཚོ་ཡོད་རེད། ང་ཚོ་ཡོད་ཙང་ཁྱོད་ཚོ་ཡོད་རེད། སེམས་ཁྲལ་མ་བྱེད། བཙན་བྱོལ་ནང་ལོགས་ལ་གླེང་སློང་ཏོག་ཙམ་ཡོང་གི་རེད་ཟེར་ནས་དེ་དུས་སྐད་ཆ་བཤད་ཀྱི་འདུག་བ། དེ་དུས་ནས་ཐོབ་ཚར་བའི་རྗེས་ནས་ཨ་ནི་ཁྲིམས་དཔོན་རྫུན་མ་གསུམ་དེ་ཡར་ལོག་གི་ཡོད་པ་དེ་ཧ་གོ་གི་འདུག་བ། དེ་ནས་བཀའ་ཟུར་སྤྱི་ཟུར་དོན་ཟུར་གྱི་ཨ་ནི་ཚོགས་པ་དེ་ནང་ལོགས་ལ་སྐུ་ངོ་སྤེན་པ་ཚེ་རིང་ཡོད་པ་དེ་རྟགས་སྟོན་གྱི་འདུག་བ། ད་ཕར་ཕན་ཐོགས་རེད་ཚུར་ཕན་ཐོགས་ཟེར་འོང་དུས་ཁོ་ཚོ་འདི་གའི་དེ་ཡར་སླེབས་ཡོད་རེད། ད་ག་ནང་བཞིན། ཡི་གེ་ཐར་ལམ་སྒྲོལ་མ་ལགས་ཡི་གེ་བཀའ་བློན་ནང་སླེབས་ཡོད་རེད། ད་ག་ནང་བཞིན། ཨ་ནི། ཁ་སང་སྐུ་ངོ་སྤེན་པ་ཚེ་རིང་། ད་ཡི་གེ་སྲིད་སྐྱོང་ཐོབ་ཚར་བའི་སྐབས་སུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་ད་ཡར་ལོག་དགོས་རེད་ཟེར་ནས་སྙན་ཞུ་རྒྱག་མཁན། ད་ལྟ། སུད་སི་གི་དོན་གཅོད་ཟུར་པ་དེ་ཡི་གེ་བཀའ་བློན་ནང་ལ་ཁྲིད་སླེབས་སོང་བ། ད་ཕར་ཕན་ཐོགས་ཡག་གི་དུས་ཚོད་དེ་ལ་ཡ་ཆགས་འདུག་བ། ད་དེ་ཚོ་ཚང་མ་ཡི་གེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁང་གི་དེ་ཁྲིམས་དཔོན་གསུམ་དེ་བྱས། ད་ག་ནང་བཞིན་འོས་བསྡུ་འགན་འཛིན་གྱི་ཨ་ནི་ད་ལས་བྱེད། སྐུ་སྒེར་ཡིག་ཚང་གི་ལས་བྱེད། འདི་གའི་ཆ་ཚང་གཅིག་ད་གཅིག་གི་ག་རེ་ཟེར་དགོས་རེད་ད། ང་རང་ཚོ་གོ་སྒྲིག་འདྲ་བྱས་ནས་ཁོ་རང་ཚོ་གི་གྲ་སྒྲིག་འདྲ་བྱས་ནས་ལས་ཀ་བྱེད་ཕྱོགས་ཡིན་པ་དེ་རྟགས་སྟོན་གྱི་འདུག་བ། ད་དེ་འདྲའི་ཟམ་གདོང་རིན་པོ་ཆེ་གིས་གསུངས་པ་དེ་རེད་དེ་ཆགས་སོང་བ་ད། གང་རུང་ཟེར་ནས། ཨ་ནི་ལག་པ་དེ་དགའ་ལྡན་ཕོ་བྲང་ནས་ཨ་ནི་གི་ལས་ཀ་བྱེད་མཁན་གྱི་གང་རུང་དེ་བཏོན་རེད། བཀའ་ཟུར་སྤྱི་ཟུར་དོན་ཟུར་ནས་ཨ་ནི་མཚན། ག་རེ་ཟེར་དེ། པི་ཊི་ཤན་སྙན་ཞུ་དེ་དོན་རེད། དེ་ཚོ་ཚང་མ། ད་ག་ནང་བཞིན་ཡི་གེ་འོས་བསྡུ་འགན་འཛིན་གྱིས་དམ་བཅའ་ཕུལ་ཡ་དེ་ཚོ་དང་པོ། དམ་བཅའ་ཕུལ་ཡ་ནང་བཞིན་གྲ་སྒྲིག་བྱས་པ་ནང་བཞིན་ཅིག་བྱས་ཡོད་རེད། སྤྱི་འཐུས། དམ་བཅའ་ཕུལ་ཡ་དེ་ཁག་གཉིས་ལ་འབུལ་ཡ་དེ་ངོས་ལེན་བྱས་ཆ་ཚང་བྱས་བྱས་ཚར་བའི་རྗེས་ལ་ཡ། ཨ་ནི། སྤྱི་འཐུས་22་དེ་ངོས་ལེན་མ་བྱས་ནས་དེ་ཚོ་གཙང་མ་མ་རེད་ཟེར་ནས་ཨ་ནི་འོས་བསྡུ་ལས་ཁུངས་དེ་ཕྱོགས་སུ་ལྷུང་སོང་བ། ད་ང་རང་ཚོ་བསམ་བློ་བཏང་ཡ་རེད་བ་ད། དམིགས་བསལ་གྱི་ད་ལྟའི་དེ་སྐུ་ངོ་སྤེན་པ་ཚེ་རིང་གི་ཡི་གེ་ཨ་རི་དོན་གཅོད་ཀྱི་ད་འཕོ་འགྱུར་བཏང་ཚར་བ་རྗེས་ལ་མི་མང་གིས་ད་ཅིག་གི་ཐུགས་རྗེ་ལེགས་འབུལ་གྱི་གསུང་བཤད་གནང་བའི་སྐབས་སུ་འདིའི་ནང་ལོགས་ཀྱི་མི་མང་དེ་ཚོ་གི་གདོང་པ་དེ་ཚོ་ལྟ་ཡ་རེད་དོ། སུ་དང་སུ་རེད་དོ། དེའི་ནང་ལོགས་ན་བཀའ་ཟུར་སུ་འདུག་བདུན་ཟུར་སུ་རེད་འདུག་སྤྱི་ཟུར་སུ་རེད་འདུག་ད་ལྟའི་སྤྱི་ཚོགས་ནང་ལོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་བསྡད་མཁན་དེ་ཚོ་སུ་དང་སུ་རེད་འདུག་དེ་ཚོ་ལྟ་ཡ་དེ་ང་ཚོ་གལ་ཆེན་པོ་རེད་འདུག་བ་ད། དངོས་གནས་བྱས་ན་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་སླེབས་ནས་ང་ཚོ་ཡག་པོ་ཅིག་བྱུང་། ད་ཅིག་འདི་ཚོ་ཕྱོགས་སུ་ལྷུང་ནས་ཡི་གེ་ལ་ཡ་སླེབས་གཅིག་པོ་ཆེད་དུ་ཡིན་ན་སྐད་ཆ་ལོགས་ཀ་རེད། སྐུ་ངོ་སྤེན་པ་ཚེ་རིང་ད་སླེབས་འདི་སླེབས་ཚར་རེད། ཕྱོགས་སུ་ལྷུང་ཡ་འདི་ལྷུང་ཚར་རེད། ཕྱག་ལས་ཡག་པོ་ཅིག་གནང་ན་འགྲིག་གི་འདུག་བ། ཡི་གེ་འཛིན་སྐྱོང་ནང་ལ་སླེབས་ཚར་བའི་རྗེས་ལ། ད་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་སྐོར་ལ་ཡ་ཕན་ཡ་ལ་ཡ། དཀོན་མཆོག་གསུམ་སྐད་ཆ་སྣ་གཅིག་བཤད་སོང་བས། དགྲ་དགའ་གཉེན་སྡུག་གི་སྐད་ཆ་རྐྱང་རྐྱང་ཅིག་བཤད་བསྡད་ཡོད་རེད། བོད་གཞིས་ལུས་བོད་མི་གི་ཆེད་དུ་ཡིན་ནའི་ལས་དགྲ་དགའ་གཉེན་སྡུག་གི་སྐད་ཆ་རྐྱང་རྐྱང་ཅིག་བཤད་བསྡད་ཡོད་རེད། བཙན་བྱོལ་ནང་ལ་ཡོད་ནའི་ལས་མི་མང་དེ་ཚོ་གི་ཆེད་དུ་བདེ་སྡུག་གི་ཆེད་དུ་ཡིན་ནའི་འདྲ། ཤེས་ཡོན་ཐོག་ལ་ཡིན་ནའི་འདྲ། འཕྲོད་བསྟེན་ཐོག་ལ་ཡིན་ནའི་འདྲ། ནང་སྲིད་ཀྱི་ཐོག་ལ་ཡིན་ནའི་འདྲ། དགྲ་དགའ་གཉེན་སྡུག་གི་སྐད་ཆ་རྐྱང་རྐྱང་ཅིག་བཤད་བསྡད་ཡོད་རེད། ད་སྐུ་ངོ་སྤེན་པ་ཚེ་རིང་གི་ལངས་ཕྱོགས་དེ་ལ་ལྟ་ཡ་དེ་ང་རང་ཚོ་ཤིན་ཏུ་གལ་ཆེན་པོ་རེད་འདུག་ཟེར་ཞུ་ཡ་ཡིན། ལགས་སོ།